ཨོ། ད་བོད་ལས་མ་གྲུབ་བྲིས་པའི་ལན་རིང་གཟུགས་བརྙན་གྱི་ཤ་ཁྲག་གཅེས་པའི་ཁ་བ་གངས་ཅན་པ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་གི་ཡོད། ད་དེ་རིང་སྤྱིར་བཏང་གཟའ་སྤེན་པ་གཅིག་གུང་སེང་རེད་ཚང་མ། དེ་ནས་གཟའ་སྤེན་པ་ལ་ངའི་བུ་མོ་འཛིན་གྲྭ་འཕར་མ་གཅིག་འགྲོ་གི་ཡོད་རེད། ཆུ་ཚོད་1་དང་ཕྱེད་ཀ་གི་དེ་བྱེད་དུས་ད་ལྟ་དེའི་དུས་ཚོད་དེ་ལ་ང་མོ་རང་འཛིན་གྲྭ་ཚོགས་ས་གི་བར་ཁྱམས་དེ་ལ་སྒུག་བསྡད་ཡོད། དེ་དེའི་དུས་ཚོད་དེ་ལ་ངས་སྐར་མ་ཁ་ཤས་ཀྱི་བརྙན་ཅིག་བཟོ་དགོས་དྲན་སོང་། དེ་ག་རེ་ཡིན་ལབ་ན། མདང་དགོང་ཉིན་གུང་རྒྱབ་ལ་ད། མི་སྒེར་པ་གི་བརྙན་ག་རེ་ལབ་དགོས་རེད། དྲ་ལམ་བརྒྱུད་ནས་དེ་ནི་ཡུ་ཊུབ་གི་ད་ཆོས་བརྙན་ལབ་གི་འདུག་བོད་སྐད་ལ། དེ་འདྲའི་གི་དྲ་ཐག་ཅིག་གཏོང་སླེབས་སོང་། ད་དེ་དྲ་ཐག་དེ་ཡོ་རོབ་ལ་བསྡད་མཁན་བོད་པའི་བུ་མོ་ཅིག་གིས་ད་མོ་རང་གི་ཨ་ཕ་ཚུར་ཡོ་རོབ་ལ་ཡོང་ཡག་གི་སྐྱ་ཞུ་ཕྱོགས་དང་འབྲེལ་བའི་ཐོག་ལ་དཀའ་ངལ་རིམ་པ་བཞིན་དུ་འཕྲད་པའི་གི་ད་སེམས་ཚོར་དང་གནས་སྟངས་སྤྱི་ཚོགས་དྲ་ལམ་ལ་བཤད་རྒྱུ་ཅིག་རེད་བཞག་ད་དེའི་བརྙན་དེ་ངས་སྤེལ་ཚར་བའི་གི་ངའི་ངོ་དེབ་སྒང་ལ་བཞག་ཚར་བའི་རྗེས་ལ་ངོ་དེབ་ལ་མཆན་དང་མི་སྒེར་ལ་འབྲེལ་བ་བྱེད་མཁན་གྱི་བསམ་ཚུལ་རིང་ཐུང་སྣ་ཚོགས་པ་ཅིག་བྱུང་སོང་། དེ་བྱེད་དུས་ད་ཁག་ཅིག་ལ་གནས་ཚུལ་གསལ་པོ་ཆགས་མེད་པ་ཡིན་ན། ངས་བརྙན་དེ་ག་རེ་བྱས་ནས་བརྒྱུད་སྤེལ་བྱེད་དགོས་ཡག་གི་རྒྱུ་མཚན་དང་དེ་ནི་མོ་རང་བརྙན་དེ་གི་ནང་དོན་གཙོ་བོ་འདྲ་བོ་དེ་ག་རེ་ཡིན་པ་སྐོར་ལ་ངས་ཅིག་ད་ངོ་སྤྲོད་འདྲ་བོ་ཅིག་ད་ལྟ་བསམ་ཚུལ་ཅིག་ཞུ་ཐུབ་ན་དེ་ལྟ་ང་ཚོའི་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གོ་རྟོགས་ཡོང་ཡག་ལ་ཁྱད་པར་བྱུང་ས་རེད་བསམ་གྱི་ནི་ངས་ད་ལྟ་བརྙན་ཐུང་ཐུང་དེ་བར་ཁྱམས་དེར་བཟོ་གི་ཡོད། ད་ཁྱེད་ཀྱིས་ནི་བརྙན་འདི་བཟོ་བའི་བརྒྱུད་རིམ་ནང་ལོགས་ལ་མི་ཡར་མར་མང་པོ་ཞིག་འགྲོ་གི་འདུག་མདུན་ཐོག་ནས་ཅིག་སྐད་འདྲ་བོ་དང་སྒྲ་སྡིག་སྒྲ་འདྲ་བོ་གོ་སྲིད་པ་རེད། དེ་དགོངས་སེལ་ཞུ་ཡ་ཡིན། ད་མདང་དགོང་གི་བརྙན་དེ་ད་ལྟ་ངའི་སྤྱིར་བཏང་ངོ་དེབ་ཀྱི་ཤོག་ལྷེ་སྒང་ལ་པེ་ཇི་སྒང་ལ་ཕེས་བུག་པེ་ཇི་སྒང་ལ་བཀོད་བཞིན་ཡོད་རེད། དེ་ནས་དེ་ད་བརྙན་དེ་གི་ཁ་བྱང་འདྲ་བོ་དེ་ག་རེ་རེད་འདུག་ལབ་ན། Heart to Heart བྲིས་འདུག་བ། མོ་རང་གི་ད་དེ་སེམས་ནང་གི་སྐད་ཆ་འདྲ་བོ་ཅིག་ལབ་གི་ཡོད་ཀྱི་རེད་བ། ཕལ་ཆེར་ད་བོད་པ་གི་སྐད་ཆ་བཤད་སྟངས་བྱས་པ་ཡིན་ན་སེམས་ཀྱི་སྐད་ཆ་ད་ཅིག་སེམས་དང་སེམས་སྟེང་ནས་སྐད་ཆ་བཤད་པ་འདྲ་བོ་ཅིག་གོ་གི་མེད་འགྲོ། འོ་དེ་འདྲ་འདྲ་བོ་ཅིག་རེད་བཞག་དོན་དག་ད་དེ། ངས་ངོ་དེབ་སྒང་ལ་བཀོད་ཚར་བའི་གི་རྗེས་ལ་དེ་ནས་བསམ་ཚུལ་དང་པོ་གི་བཟོ་འདྲ་བོ་དེ་ག་རེ་བྱུང་གི་འདུག་ལབ་ན། དེ་ནས་ངས་འོ་རེད། ད་དང་པོ་ངས་དེ་བཤད་དགོས་འདུག་ངས་ད་ལྟ་ངོ་དེབ་ཀྱི་ཐོག་ལ་བརྙན་དེ་བརྒྱུད་སྤེལ་བྱས་པ་དང་མཉམ་དུ་དེའི་ནང་ཚིག་ཁ་ཤས་ཅིག་བྲིས་ཡོད། ཚིག་ཁ་ཤས་དེ་ག་རེ་བྲིས་ཡོད་ལབ་ན། ཨ་ནི་ད་བུ་མོ་དེ་གི་བརྙན་དེ་གི་སྐད་ཆ་བཤད་པའི་གི་སྐབས་ལ། ཁོ་ད་སེམས་ནང་གི་ཚོར་བ་ཆེན་པོ་ཅིག་སྡུག་བསྔལ་ཆེན་པོ་ཅིག་དཀའ་ངལ་རིང་པོ་ཅིག་གང་ལྟར་སྤྱི་ཚོགས་དྲ་ལམ་ཁག་ལ་ད་བཤད་ཀྱི་ཡོད་པ་དེ་བརྙན་དེའི་ནང་ལོགས་ལ་ང་སེམས་ཚོར་ཆེན་པོ་བྱུང་སོང་། དེ་ནི་མོ་རང་གི་བརྙན་བཟོ་བའི་བརྒྱུད་རིམ་ནང་ལོགས་ལ་མིག་ཆུ་གཏོང་ཡ་དང་སེམས་ཚོར་དེ་མོ་མི་སྒེར་ཅིག་གི་ཅིག་མིག་ཆུ་དང་སེམས་ཚོར་མ་ཡིན་པ་དེ་ང་ཚོ་རྒྱལ་ཁབ་མེད་འཇོག་གི་ད་མི་སེར་ཅིག་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ནས་ད་སྐྱབས་བཅོལ་ལ་གྱར་བསྡད་འཇོག་གི་ང་ཚོ་བོད་པ་ཚང་མ་གི་དཀའ་ངལ་དང་འབྲེལ་བ་ཡོད་བསྡད་པ། གནས་སྟངས་དང་འབྲེལ་བ་ཡོད་བསྡད་པ། གནས་བབ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས། ངས་ད་ལྟ་མོ་རང་གི་བརྙན་དེ་ངོ་དེབ་སྒང་ལ་བཀོད་པ་དང་མཉམ་དུ། མོ་རང་གི་མིག་ཆུ་དེ་ང་ཚོ་གི་མིག་ཆུ་ཡིན་པ་དང་། ཨ་ནི་དེའི་མིག་ཆུ་དེ་ད་ང་ཚོ་བོད་པ་གི་ངེས་པར་དུ་བོད་རང་བཙན་སླར་གསོ་དགོས་ཡ་གི་བདེན་དཔང་རེད། ད་ངས་རྡོག་རྡོག་ཕལ་ཆེར་དེ་འདྲ་འདྲ་བོ་ཅིག་བྲིས་བྱས་ནས། དེ་ནས་ངས་ངོ་དེབ་སྒང་ལ་དེ་བརྙན་དེ་བརྒྱུད་སྤེལ་བྱས་པ་ཡིན། དེ་བརྒྱུད་སྤེལ་བྱས་ཚར་བའི་གི་རྗེས་ལ་འོག་ལ་མཆན་བྲིས་མཁན་དེ་འདྲ་གིས། དེ་ནས་ག་རེ་གསུང་གི་འདུག་ལབ་ན། དེ་བུ་མོ་དེ་ནམ་རྒྱུན་བོད་རང་བཙན་དགོས་ལབ་མཁན་ཅིག་དང་། ཅིག་བོད་རང་བཙན་ངོ་ཤེས་མཁན་དེ་འདྲ་གས་མ་རེད། ད་དེ་འདྲ་གས་གསུང་མཁན་བྱུང་སོང་། ཨ་ནི་ངས་དེ་དུས་ཞུས་པ་ཡིན། ད་མོ་རང་ནམ་རྒྱུན་ཅིག་བརྙན་བཟོ་གི་ཡོད་པ་དང་། ཨ་ནི་མོ་རང་གི་བརྙན་དེ་འདྲ་ངས་རྩ་བ་ཉིད་ནས་མཐོང་ཐོས་དང་ཧ་གོ་གི་མེད། ག་རེ་བྱས་ལ་ང་ལ་མདང་དགོང་དེའི་བརྙན་དེ་དྲ་ཐག་དེ་གཏོང་ཡོང་སྐབས་ལ་མོ་རང་གི་དྲ་ལམ་བལྟས་པ་ཐེངས་མ་དང་པོ་དང་མོ་རང་གི་ངོ་གདོང་མཐོང་བ་དང་པོ་རེད་བཞག་དེ་བྱེད་དུས་མོ་རང་ནམ་རྒྱུན་བརྙན་ག་རེ་བཟོ་གི་ཡོད་པ་དང་ཅེས་ད་དེ་འདྲའི་སྐོར་ལ་ང་རྒྱུས་མངའ་ཡི་མེད་ལ། ཨ་ནི་ལྷག་པར་དུ་མོ་རང་གི་བརྙན་གཞན་པ་དེ་ཚོ་ལ་ང་ཅིག་དབྱེ་ཞིབ་བྱེད་ཡ་དེ་འདྲ་ཡང་གང་བྱུང་མ་སོང་། དེ་བྱེད་དུས་ཙམ་པ་ལ། ངས་མདང་དགོང་རྡོག་རྡོག་མོའི་བརྙན་བརྒྱུད་སྤེལ་བྱེད་དགོས་པ་དང་། མོའི་བརྙན་དེ་བརྒྱུད་སྤེལ་བྱེད་པ་གི་ཡི་གེ་ནང་ལོགས་ལ་མོ་རང་གི་མིག་ཆུ་དེ་ང་ཚོ་བོད་རང་བཙན་མེད་པའི་གི་བོད་པ་སྤྱི་ཡོངས་ཀྱི་མིག་ཆུ་ཡིན་པ། མོ་རང་གི་མིག་ཆུ་དེ་ངེས་པར་དུ་བོད་རང་བཙན་སླར་གསོ་དགོས་ཡ་གི་ད་བདེན་དཔང་གི་རེད་ཟེར་ངས་དེ་བྲིས་ཡོད། དེ་བྲིས་ཡ་དེ་མོ་རང་གི་བརྙན་དེའི་ནང་ལོགས་ལ་བོད་རང་བཙན་དགོས་ཀྱི་རེད་ལབ་ནས་བཤད་ཀྱི་ཡོད་པའི་རྒྱུ་མཚན་གྱིས་ངས་བརྒྱུད་སྤེལ་བྱེད་ཆོག་ཆགས་མེད། མོ་རང་གི་བརྙན་དེའི་ནང་ལོགས་ཀྱི་དོན་དག་དེ་ང་ཚོ་རང་བཙན་མེད་པའི་དཀའ་ངལ་ཅིག་རེད་བཞག་ དེ་ང་ཚོས་ཧ་གོ་དགོས་ཀྱི་འདུག་དྲན་པ་གསོ་དགོས་ཀྱི་འདུག་དེ་བོད་རང་བཙན་དེ་ངེས་པར་དུ་ང་ཚོ་བོད་པ་ཚོ་ལ་དགོས་ཡག་གི་དཔང་རྟགས་ཆགས་ཀྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་བརྙན་འདི་ཟླ་དགུ་བརྒྱུད་སྤེལ་བྱས་པ་རེད། ད་དེ་བོད་རང་བཙན་མེད་པའི་གི་ངའི་དཀའ་ངལ་རེད། ངེས་པར་དུ་བོད་པ་ཚོ་ལ་བོད་རང་བཙན་དགོས་ཀྱི་རེད་ལབ་ཡག་གི་རྒྱུ་མཚན་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། མོ་རང་ད་ལྟ་ཡོ་རོབ་ལ་ཡོ་རོབ་ཀྱི་རྒྱལ་ཁབ་ཅིག་གི་སི་ཊི་ཛན་རེད་ཤག་ད་མོ་རང་ཡོ་རོབ་ཀྱི་རྒྱལ་ཁབ་ཅིག་གི་སི་ཊི་ཛན་ཡིན་མིན་ལ་མ་ལྟོས་པའི་མོ་རང་གི་ཨ་ཕ་དེ་རྒྱ་གར་ལ་ཡོད་པ་དང་། རྒྱ་གར་ནས་ཚུར་མོ་རང་ཐུག་ག་ལ་ཡོ་རོབ་ཀྱི་མོ་རང་བསྡད་ས་གི་རྒྱལ་ཁབ་དེ་ལ་ཡོང་ཡ་ལ། ད་རྒྱ་གར་ནས་ཡིག་ཆ་གི་ཞུ་ཡག་གི་བརྒྱུད་རིམ་ནང་ལོགས་ལ། ད་ད་ལྟ་ང་ཚོ་རྒྱ་གར་ནས་ལུང་པ་གཞན་དག་ལ་འགྲོ་དུས་ཨེག་ཛིཊ་པར་མིཊ་ལབ་ཅིག་ཞུ་དགོས་ཀྱི་ཡོད་རེད་བ། རྒྱ་གར་ཕྱི་ལོགས་ནས་ཐོན་ཆོག་ཡག་གི་ད་ཆོག་མཆན་གྱི་ས་གནས་ནས། ད་དེ་ཞུ་ཡག་གི་བརྒྱུད་རིམ་ནང་ལོགས་ལ་ནི་མོ་རང་གི་ཨ་ཕ་དེ་ལ་དཀའ་ངལ་རིམ་པ་བཞིན་དུ་འཕྲད་པ། ཡིག་ཆ་དུས་ཐོག་ལ་མ་རག་པ། ནི་ལྷག་པར་དུ་བློ་ཕམ་ཡག་ཅིག་ལ་མོ་རང་གི་ཨ་ཕ་དེ་ལོ་རྒན་གོག་ཞེ་པོ་ཅིག་ལོ་86ཡིན་ལབ་ཀྱི་འདུག་བ། དེ་འདྲའི་གི་དགུང་ལོ་བགྲེས་སོང་ཅིག་ཨེག་ཛིཊ་པར་མིཊ་ཞུ་ཡག་གི་དོན་དག་ལ་རྡ་རམ་ས་ལ་དང་ལྡི་ལི་བར་ལ་ཡང་ཡང་འགྲོ་དགོས་ཡག་གི་གནས་སྟངས་ཆགས་པ་གི་རྒྱུ་མཚན་དང་རྒྱབ་ལྗོངས་ཀྱི་ཐོག་ནས་མོ་རང་མིག་ཆུ་བཏང་གི་འདུག་མོ་རང་ངུ་གི་འདུག་མོ་རང་གི་གནས་ཚུལ་ངོ་སྤྲོད་བྱེད་ཀྱི་འདུག་དེ་དང་མཉམ་དུ་མོ་རང་གིས་སྐད་ཆ་གནད་འགག་ཆེན་པོ་ཅིག་ག་རེ་བཤད་ཀྱི་འདུག་ལབ་ན། ང་རང་གིས་སྔོན་མ་ཧ་གོ་གི་མེད། ད་ང་ལུང་པ་གཞན་དག་ཅིག་གི་མི་སེར་ཡིན་པ་ཡིན་ན་ལ་ང་ཚོ་དང་ང་ཚོའི་གཞུང་ལ་རྡོག་རྡོག་པ་ཝར་མི་འདུག་ནུས་པ་མི་འདུག་ད་དེ་སྐད་ཆ་དེ་གི་རྡོག་རྡོག་སྙིང་གི་རྡོག་རྡོག་དེ་དེ་རེད་ཤག་ང་ཚོ་གི་གཞུང་དེ་སྐྱབས་བཅོལ་གྱི་གཞུང་ཅིག་ཡིན་པ། ང་ཚོ་སོ་སོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ནས་རྒྱལ་ཁབ་གཞན་དག་ཅིག་གི་མི་སེར་རྙིང་པ་གི་གནས་བབ་མ་གཏོགས་མེད་བསྡད་དུས། ང་ཚོ་ཨ་རི་གི་མི་སེར་ཆགས་ཀྱི་ཡོད་ན་འདྲ། ཧྥ་རན་སི། འཇར་མ་ནི་ག་འདྲ་ཅིག་གི་མི་སེར་ཆགས་ཀྱི་ཡོད་ན་ལས་ཁོང་ཚོ་གི་དངོས་གནས་ཀྱི་མི་སེར་གྱི་གནས་བབ་དེ་ང་ཚོ་ལ་མཐོང་དང་ཆ་འཇོག་དེ་རག་གི་མེད་པ། ད་རྒྱུ་མཚན་གཙོ་བོ་དེ་བཤད་ཀྱི་འདུག་དེ་བྱེད་དུས་ང་ཚོ་ཨ་རི་དང་ཁེ་ན་ཌ་དང་ཨིང་ལན་དང་ཧྥ་རན་སི། འཇར་མན་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལས་ཁོང་ཚོ་གི་ས་སྐྱིད་རྡོ་སྐྱིད་ཀྱི་ལུང་པ་དེ་གི་ཁོ་རང་ཚོ་ཐོབ་ཐང་ཡོད་ཆོག་གི་མི་སེར་གྱི་གནས་བབ་དེ་ང་ཚོ་ལ་མཐོང་དང་ཆ་འཇོག་དེ་རག་གི་མེད་པ། ད་མི་གཉིས་ནང་ནས་གསལ་པོ་ཅིག་ད་ར་སྤྲོད་ཡོང་གི་འདུག་དེ་ཡོང་བའི་རྒྱུ་མཚན་གྱིས་ང་གི་བརྙན་དེ་བརྒྱུད་སྤེལ་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རང་ཡིན། ད་ང་ཚོ་གི་ཤེས་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་བོད་རང་བཙན་ངེས་པར་དུ་དགོས་ཡ་དེ་འདས་ཟིན་པའི་བོད་རང་བཙན་གྱི་དོན་དུ་རང་སྲོག་གཏོང་མཁན་གྱི་དཔའ་བོ་དཔའ་མོ་དེ་ཚོ་གི་བློས་གཏོང་ལ་ང་ཚོས་ལས་རྒྱུ་འབྲས་བརྩི་སྲུང་མ་བྱས་པ་ཡིན་ན་ལས། མ་མཐའ་ཡང་སོ་སོ་རང་ཉིད་དང་སོ་སོའི་བུ་ཕྲུག་དང་བུ་རབས་ཚ་རྒྱུད་ལ་འགན་འཁྱེར་ཡ་ཡིན་ན། ང་ཚོ་ལ་ངེས་པར་དུ་བོད་རང་བཙན་དགོས་ཡ་དེ་ད་ཟླ་སྒོམ་བུ་མོ་དེ་གི་བརྙན་དེ་གི་བརྒྱུད་རིམ་ནང་ལོགས་ནས་ང་ཚོ་ཧ་གོ་གི་རེད། དེ་རྣམ་པ་ཚོ་གི་བརྙན་དེ་གཟིགས་རོགས་གྱིས་ངས་དེ་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ང་ཚོ་ལུང་པ་གཞན་དག་ཅིག་གི་མི་སེར་ཆགས་པ་ཡིན་ན་ལས་མི་སེར་གྱི་ལག་འཁྱེར་སྤྲད། པཱ་སི་པོར་ཊི་སྤྲད། དམ་བཅའ་ལེན། ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ལས། ཕར་ཚུར་ལ་འགྲུལ་བཞུད་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ལས་གང་ལྟར་ང་ཚོ་ལ་བོད་པ་གཅིག་གི་ངོས་འཛིན་དེ་གི་ཐོག་ནས་ང་ཚོ་མི་སེར་གཞན་པ་གཅིག་ཨ་རིའི་གི་མི་སེར་ཁོ་རང་ཚོ་གི་མི་སེར་ནང་བཞིན་གྱི་མཐོང་དང་ཆ་འཇོག་དེ་ང་ཚོ་ལ་ཡོང་གི་མེད་པ། ད་ནི་ང་ཚོ་ལྡི་ལི་གནམ་ཐང་ནས་ཕར་ཚུར་འགྲོ་བའི་སྐབས་ལ་ང་ཚོ་ལ་དཀའ་ངལ་འཕར་མ་མང་པོ་ཅིག་འཕྲད་ཀྱི་ཡོད་རེད། ད་ད་ལྟ་ཨེག་ཛིཊ་པར་མིཊ་ཞུ་ཡ་དང་ད་དེ་ཚོ་ཚང་མ་ང་ཚོ་ཁོ་རྒྱལ་ཁབ་མེད་པའི་དཀའ་ངལ་ཅིག་རེད་བ། རྡོག་རྡོག་དེ་མོ་རང་གི་བརྙན་གྱི་ནང་ལོགས་ལ་ང་ཚོ་གཅིག་ལས་ཀ་ཡག་པོ་ག་འདྲ་ཡོད་པ་ཡིན་ན་ལས། ང་ཚོའི་གཞུང་ང་ཚོ་རང་ཉིད་སྐྱབས་བཅོལ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་ལ་ནུས་པ་མི་འདུག་ཟེར་དེ་བཤད་ཀྱི་འདུག་བ། ད་དེ་ང་ཚོ་བོད་པ་ཚོ་གི་ར་འཕྲོད་དགོས་ཀྱི་འདུག་ང་ཚོ་མགོ་དཔོན་པོ་ནས་འོག་མི་སེར་དཀྱུས་མ་ང་འདྲ་བོ་གི་བར་དུ་ང་ཚོ་རྒྱལ་ཁབ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལས། འཛམ་བུ་གླིང་འགྱུར་བ་ཡག་པོ་ག་འདྲ་ཅིག་ལ་ཕྱིན་པ་ཡིན་ན་ང་ཚོ་ལ་ང་ཚོའི་རྒྱལ་ཁབ་དེ་སླར་གསོ་མ་བྱུང་ན། ང་ཚོ་དང་ང་ཚོ་རང་ཉིད་ཀྱི་བུ་རབས་ཚ་རྒྱུད་ལ་ཨ་ནི་མི་རིགས་འཛམ་བུ་གླིང་གི་མི་གཞན་དག་དང་གཅིག་མཚུངས་ཀྱི་མཐོང་དང་ཆ་འཇོག་ཨ་ནི་ཐོབ་ཐང་འདྲ་བོ་དེ་ད་རག་ཡ་མེད་པ་དེ་མོ་རང་གི་བརྙན་དེ་གི་མིག་ཆུ་གི་ལམ་ནས་ད་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་དེ་རྣམ་པ་ཚོ་གི་བརྙན་དེ་གཟིགས་ཡ་དང་། བརྙན་དེ་གཟིགས་བྱས་ནས་ང་ཚོ་ལ་རང་བཙན་མེད་པ་དང་རང་བཙན་ངེས་པར་དུ་དགོས་ཀྱི་ཡོད་པ་གི་གོ་རྟོགས་ཅིག་སླེབས་རོགས་བྱས་ན་བསམ་བྱས་ནས་ངས་ཟླ་སྒོ་བརྙན་དེ་སྤེལ་དགོས་ཀྱི་རྒྱུ་མཚན་དེ་ག་རང་ཡིན། དེ་བྱེད་དུས་ཙམ་པ་ལ་ད་ལྟ་རྡོག་རྡོག་གཙོ་བོ་ངས་བཤད་ཡ་དེ་ངས་བརྙན་དེ་སྤེལ་བྱས་ནས་མོ་གི་བརྙན་ནང་ལ་ཁ་ཐུག་རང་བཙན་དགོས་ཀྱི་རེད་ལབ་ཀྱི་འདུག་ལབ་ནས་ངས་བརྙན་དེ་བརྒྱུད་སྤེལ་བྱེད་ཀྱི་ཡོད་མ་རེད། མོ་རང་གི་བཤད་ཕྱོགས་ཀྱི་དཀའ་ངལ་དེ་ང་ཚོ་རང་བཙན་མེད་པའི་གི་དཀའ་ངལ་ཆེ། རང་བཙན་དགོས་ཡག་གི་བདེན་དཔང་ཅིག་རེད་བཞག་དེ་བྱེད་དུས་ཙམ་པ་ལ་ནི་ང་ཚོ་ངེས་པར་དུ་རང་བཙན་སླར་གསོ་གི་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་འོ་ངས་གཙོ་བོ་དེ་ཞུ་གི་ཡོད་རེད། དེ་ནི་བུ་མོ་མོ་རང་འདྲ་བོ་ཡིན་ན་ལས་ད་ངས་ཟླ་གོང་བརྙན་དེ་བརྒྱུད་སྤེལ་བྱས་པ་དང་ནི་མོ་རང་བརྙན་གྱི་འོག་ལ་མཆན་བྲིས་པ་ཡིན། མོ་རང་དབྱིན་ཇིའི་སྐད་དེ་ཚོ་ཡག་པོ་ཤེས་མཁན་ཅིག་རེད་བཞག་དེ་བྱེད་དུས་ མོ་རང་གི་བརྙན་བཟོས་རྒྱུ་དེ་གི་འོག་ལ་ག་རེ་ལབ་དགོས་རེད། ད་སབ་ཊའི་ཊལ་མོ་རང་སྐད་ཆ་བཤད་རྒྱུ་དེ་དབྱིན་ཇི་དང་གཅིག་ལུང་པ་གཞན་དག་གི་སྐད་ཐོག་ལ་སབ་ཊའི་ཊལ་རོ་བཟོ་ཐུབ་པ་ཡིན་ན། ཨ་ནི་བོད་སྐད་ཡག་པོ་མི་ཤེས་དེ་ཉིད་ཀྱི་བོད་པའི་གཞོན་སྐྱེས་ཚོ་ལ་འཐབ་རྩོད་ཀྱི་གོ་རྟོགས། ཨ་ནི་ལྷག་པར་དུ་མི་རིགས་གཞན་དག་ལ་ང་ཚོ་གི་དཀའ་ངལ་ག་རེ་ཡོད་པ་དེ་ར་འཕྲོད་ཡ། ཨ་ནི་གནས་ཡུལ་རྒྱ་གར་གཞུང་འདྲ་བོ་ཅིག་ན་བཀའ་དྲིན་ཆེན་པོ་ཞུ་བ་རེད། བཀའ་དྲིན་ཆེན་པོ་ཡིན་པ་ཡིན་ན་ལས་ཡང་བོད་པ་གི་དཀའ་ངལ་དང་སེམས་ཚོར་དེ་ཚོ་རྒྱ་གར་གཞུང་གི་ལས་ཀྱི་སྣེ་མོ་བ་ཚོ་གི་མཁྱེན་པ་ཡིན་ན་ཡང་ཅིག་དཀའ་ངལ་ལ་བསམ་ཤེས་དགོངས་བཞེས་གཏོང་ཡ་གི་གནད་དོན་དེ་རིགས་ཡོང་ཡ་གི་རེ་བ་ཡང་ཡོད་རེད། དེ་བྱེད་དུས་ངས་མདང་དགོང་མོ་རང་གི་བརྙན་གྱི་འོག་དང་ངའི་ངོ་དེབ་ནང་ལ་མཆན་བྲིས་པ་ནང་བཞིན། ཨ་ནི་མོ་རང་གི་བརྙན་དེ་ཅིག་སྐད་ཡིག་གཞན་དག་གི་ཐོག་ལ་སབ་ཊའི་ཊལ་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན་འགྲེལ་བཤད་འདྲ་བོ་ཅིག་སྐད་ཡིག་གཞན་དག་གི་ཐོག་ལ་དེ་ཕན་ཐོགས་པོ་ཡོང་ས་རེད་ངས་དེ་ཅིག་ཞུ་གི་ཡོད། དེ་ནས་ད་ཡག་ཤོས་འདྲ་བོ་ཅིག་ཅིག་དེ་དུས་བུ་མོ་མོ་རང་གིས་དངོས་གནས་བྱས་པ་ཡིན་ན། དེའི་བརྙན་དེ་སྐད་ཆ་གི་དོན་དག་དང་མཉམ་དུ་ད་འདི་ང་ཚོ་ཅིག་རྒྱལ་ཁབ་མེད་པའི་དཀའ་ངལ་རེད་བཞག་རང་བཙན་མེད་པའི་དཀའ་ངལ་རེད་བཞག་དེ་འདྲ་འདྲ་བོ་ཅིག་ཤེས་ཐུབ་ཡོད་པ་ཡིན་ན། དེ་བས་ཀྱང་ནི་འཐབ་རྩོད་ལ་གོ་རྟོགས་འཕར་མ་ཅིག་སྤྲད་ཐུབ་ཡག་གི་གནད་དོན་མཐོང་སོང་། དེ་བྱེད་དུས་ང་ཚོ་ཚང་མ་གིས་རང་བཙན་ལབ་ཡ་དེ་མ་བརྗེད་པ། འཐབ་རྩོད་ལབ་ཡ་དེ་མ་བརྗེད་པ། མི་སྒེར་གྱི་སེམས་ཀྱི་ཚོར་བ་ཅིག་བཤད་ཀྱི་ཡོད་ན། བརྙན་ཅིག་བཟོ་གི་ཡོད་ན། རྩོམ་ཅིག་བྲི་གི་ཡོད་ན། དེའི་སེམས་ཚོར་དེ་དང་ཚོར་བ་དེ་ང་ཚོ་རྒྱལ་ཁབ་མེད་པའི་གི་གནས་སྟངས་དང་འབྲེལ་བ་ཡོད་རེད། འབྲེལ་བ་ཡོད་དུས་སེམས་ཀྱི་ཚོར་བ་དེ་ཁ་ཡི་ནང་ལོགས་ནས་ཤེས་ཐུབ་པ། ལག་པ་གིས་བྲི་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་འཐབ་རྩོད་ལ་གོ་རྟོགས་འཕར་མ་ཅིག་སྤྲད་ཐུབ་ཡག་གི་གནད་དོན་ཡོད་དུས། མ་འོངས་པ་ཅིག་དེ་འདྲ་གི་སེམས་ཚོར་ཤེས་པའི་སྐབས་ལ་རྒྱལ་ཁབ་མེད་པ་གི་དཀའ་ངལ་དེ་དངོས་སུ་ཤེས་ཐུབ་པ་ཡིན་ན། དེ་བས་ཀྱང་ཧ་ཅང་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བོ་གི་སེམས་ཚོར་བྱུང་སོང་། ཨ་ནི་མོ་རང་དང་མོ་རང་ནང་བཞིན་གྱི་ད་དེ་འདྲ་གི་ཅིག་ནང་མི་ཟླ་སྒྲིལ་དུས་ཐོག་ལ་མ་ཐོབ་ཡ། ལྷག་པར་དུ་ཕ་མ་རྒན་རྒོན་དེ་འདྲ་ཏག་ཏག་ཚོར་ཅིག་གཉེན་འཕྲད་མ་ཐོབ་ཡ། ད་དེ་འདྲ་ཡིག་ཆ་དཀའ་ངལ་མང་པོ་ཅིག་ཡོད་རེད། དངོས་གནས་ཁ་རོ་དེ་ཚོ་ཚང་མ་ལ་སོ་སོའི་ངོས་ནས་ཡིན་ན་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཡོད། ཨ་ནི་རིགས་གཅིག་གིས་ད་དེ་འདྲ་བཤད་མཁན་འདུག་མཆན་གྱི་འོག་ལ་ཅིག་ད་ང་ལ་བཤད་ཀྱི་ཡོད་ན་འདྲ། ཡང་བརྙན་བཟོ་མཁན་བུ་མོ་དེ་ལ་བཤད་ཀྱི་ཡོད་ན་འདྲ། ཁྱེད་རང་ཚོ་ཅིག་རྩྭ་བཟང་ས་དང་ཆུ་ཞིམ་ས་ལ་འགྲོ་ཚར་རེད། ཨ་ནི་ད་ཅིག་རྒྱ་གར་གཞུང་ལ་ཅིག་བསམ་ཚུལ་གཏོང་ཡག་གི་རེ་བ་ཡོད། ད་ག་དེ་གཏོང་ན་འགྲིག་གི་མ་རེད་མདོག་མདོག་དེ་འདྲའི་མཆན་བྲིས་མཁན་འདུག་ངས་མཆན་དེ་བསུབ་མེད་བཞག་ཡིན། ཡིན་ན་མཆན་བྲིས་མཁན་ཁོ་རང་ངོ་དེབ་རྫུན་མ་ཅིག་ཡིན་ས་རེད། གདོང་པ་བསྟན་མི་ནུས་བསྡད་མཁན་ཅིག་རེད་བཞག་ངས་དེ་སོགས་ལ་གསལ་པོ་བྱས་ནས་ག་རེ་ཞུ་གི་ཡོད་ལབ་ན། བུ་མོ་མོ་རང་འདྲ་བོ་ཆ་བཞག་པ་ཡིན་ན་ལ་ཕལ་ཆེར་སློབ་སྦྱོང་དང་འབྲེལ་བའི་ཐོག་ལ་ཡོ་རོབ་ལ་སོང་བ་ཅིག་ཡིན་ས་རེད། བརྙན་གྱི་ནང་ལོགས་སྐད་ཆ་བཤད་སྟངས་ཅིག་བལྟས་པ་ཡིན་ན། དེ་ང་ཚོ་ལ་ཅིག་གོ་སྐབས་ཅིག་རེད། སློབ་སྦྱོང་གི་ཐོག་ནས་ཕྱིའི་ལུང་པ་ལ་འགྲོ་ཡ་རག་པ་དེ་སུ་འགྲོ་ཐུབ་པ་ཡིན་ན་དེ་ལ་ང་འདྲ་བོ་བྱས་ན་དགའ་བསུ་མ་གཏོགས་མེད། ང་དོན་གྲུབ་ལྷ་དར་ཨ་རི་ལ་སླེབས་ནས་ཨ་རི་ལ་བསྡད་དགོས་ཡ་དེ་རྩྭ་བཟང་ས་དང་ཆུ་ཞིམ་ས་བདམས་ནས་སླེབས་རྒྱུ་ཅིག་མིན་ད། ང་འདྲ་བོ་ཅིག་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་ལས་ཡུན་ལོ་6་དབུས་དང་ས་གནས་ཀྱི་རྒྱུན་ལས་འགན་འཁུར་ལོ་12་བྱས་ཚར་བའི་གི་རྗེས་ལ། ཟས་བཅད་ངོ་རྒོལ་རིམ་པ་བཞིན་དུ་བྱས། རང་བཙན་གོམ་བགྲོད་རིམ་པ་བཞིན་དུ་བྱས་ཚར་བའི་གི་རྗེས་ལ་རྡ་རམ་ས་ལ་ནས་དཀར་ནག་གོ་ལྡོག་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཡིན་ཆོག་རྒྱལ་བ་རིན་པོ་ཆེའི་མཚན་ཡིན་ཆོག་བེད་སྤྱོད་གཏོང་བྱས་ནས་ང་དང་ནང་མི་བཅས་པ་ལ་འཇིགས་སྐུལ་སུན་གཙེར་བསམ་མི་ཐུབ་པ་བྱས་པའི་རྒྱུ་མཚན་གྱིས། ལུང་པ་འདི་འདྲ་ཅིག་ལ་ཡང་བསྐྱར་སྐྱབས་བཅོལ་ནས་སྐྱབས་བཅོལ་ལ་མ་འབྱོར་ཀ་མེད་ཆགས་སོང་མ་གཏོགས་རྩྭ་བཟང་ས་དང་ཆུ་ཞིམ་ས་བདམས་ནས་སླེབས་རྒྱུ་ཅིག་རྩ་བ་ཉིད་ནས་མིན། དེ་མིན་པ་དེ་ང་དང་འབྲེལ་ཡོད་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ལྷག་པར་དུ་ད་ལྟ་སྐབས་དེ་དུས་ཀྱི་ངའི་ལས་རོགས་དང་ངའི་གྲོགས་པོ་ད་ལྟ་བོད་མི་མང་གི་སྤྱི་འཐུས་ལས་ཐོག་མདོ་སྟོད་ཀྱི་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ཀྱིས་ད་གསལ་ཤོས་ཧ་གོ་གི་ཡོད་རེད། ང་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཀྱི་ལས་ཡུན་རྫོགས་ཚར་བའི་གི་རྗེས་ལ་རྒྱ་གར་ལ་མུ་མཐུད་བསྡད་བྱས་ནས་ལས་ཀ་བྱེད་ཡག་གི་འཆར་གཞི་ཡོད་མ་ཟད། དེ་ཡང་རྒྱ་གར་གྱི་དང་བོད་ཀྱི་ས་མཚམས་དང་འབྲེལ་བ་ཡོད་ཕྱོགས་ཀྱི་མོན་རྟ་དབང་གི་ཕྱོགས་ལ་ལས་ཀ་བྱེད་ཡག་གི་ལས་ཀ་ཡིན་ཆོག་བཙལ་བྱས་ནས་སྐབས་དེ་དུས་མཚོ་སྣ་རིན་པོ་ཆེ་དགོངས་པ་རྫོགས་རྒྱུ་རེད། མཚོ་སྣ་རིན་པོ་ཆེ་མཉམ་དུ་སྐད་ཆ་བཤད། ལས་ཀ་ཡིན་ཆོག་གཏན་འཁེལ། གླ་ཆ་ཡིན་ཆོག་གཏན་འཁེལ་ཚར་ནས་དེ་འདྲ་གི་གནད་དོན་གཅིག་གི་ནང་ལོགས་ལ་རྡ་རམ་ས་ལ་གཙོ་བོ་བྱེད་ཕྱོགས་ཀྱི་ང་ཚོ་གི་མཐོ་ས་ཆེ་ས་ཚོ་གི་རང་བཙན་ལ་འབུར་འཇོམས་བྱས་ནས་རྒྱ་ནག་གི་ངོ་སྲུང་ཡག་གི་ཆེད་དུ་ང་དང་ང་འདྲ་བོ་མང་པོ་ཅིག་ལ་གང་ལྟར་ད་སུན་གཙེར་འཇིགས་སྐུལ་བྱེད་བྱས་ནས་ད་རིམ་པ་བཞིན་དུ་རྒྱལ་བ་རིན་པོ་ཆེ་གི་མཚན་གྱི་ཐོག་ནས་ད་ཅིག་སུན་གཙེར་བྱེད་པའི་རྒྱུ་མཚན་གྱིས་ས་མཐའ་འདི་ལ་རྒྱ་གར་ནས་ཡང་བསྐྱར་སྐྱབས་བཅོལ་ཅིག་ལ་མ་འབྱོར་ཀ་མེད་ཀྱི་གནད་དོན་ཆགས་སོང་མ་གཏོགས་རྩྭ་བཟང་ས་དང་ཆུ་ཞིམ་ས་བདམས་ནས་ཡོང་རྒྱུ་ཅིག་མིན། དེ་ངས་སྤོབས་པ་མཐོན་པོ་གི་ཐོག་ནས་ཐག་ཆོད་པོ་གི་ཐོག་ནས་སྐད་ཆ་འདི་བཤད་ཀྱི་ཡོད། གནད་དོན་དེ་ཚོ་རིམ་པས་མ་འོངས་པ་ངས་ལོ་རྒྱུས་ནང་ལ་གསལ་པོ་བཟོ་གི་རེད། ག་འདྲས་བྱུང་ཡོད་བ། ག་རེ་བྱས་ཡོད་བ། དེ་བྱེད་དུས་དེ་ཚོ་རྣམ་པ་ཚོ་ཧ་མ་གོ་ནས་ལབ་ཀྱི་ཡོད་ན་ངས་ཟུར་ཙམ་ལབ་པ་ཡིན། ཧ་གོ་ནས་ལབ་ཀྱི་ཡོད་ན་ཁྱེད་རང་ཚོ་མིག་ཚ་ནས་ཧ་གོ་ནས་ལབ་ཀྱི་ཡོད་ན་དེ་སྡུག་སྦྱོང་རང་གྱིས་ལབ་ཡ་མ་གཏོགས་གཞན་པ་གང་ཡང་མེད། དངོས་གནས་ཀྱི་བོད་སྤྱི་ལ་ཤ་ཚ་གི་ཡོད་ན་བོད་པ་མི་གཅིག་གི་སེམས་ཚོར་ཡིན་ན་ང་ཚོ་བདག་པོ་རྒྱབ་དགོས་ཡ་གི་གནད་དོན་ཅིག་རེད། བོད་པ་མི་གཅིག་ཡག་པོ་ཆགས་ཀྱི་ཡོད་ན་དེ་ལ་ཅིག་རྗེས་སུ་ཡི་རང་དང་དགའ་བ་སྒོམ་དགོས་ཡ་གི་གནད་དོན་ཅིག་རེད་མ་གཏོགས་དེ་ལ་ག་དུས་ཡིན་ན་ཅིག་ཕྲག་དོག་དང་ཅིག་མ་ཉེས་ཁ་གཡོག་དང་ནག་པོ་བཟོ་ཡ་གི་གནད་དོན་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ངས་དེ་ཞུ་གི་ཡོད། དེ་ནས་མཐའ་མ་དེ་ལ་བརྙན་དེའི་ནང་ལོགས་ལ་ད་ལྟ་ངས་བརྙན་བཀོད་སྦྱོར་དེའི་འོག་ལ་མཆན་བྲིས་མཁན་དེ་འདྲའི་གལ་ཏེ་བུ་མོ་མོ་རང་སྐད་ཆ་ག་རེ་མིན་དགོས་ག་རེ་བཤད་པ་ཡིན་ན་མོ་རང་གི་ཁྱོ་ག་དེ་ཅིག་མི་རིགས་གཞན་པ་རེད་བཞག་ད་དེ་འདྲ་གི་མཆན་བཏབ་བཞག་ད་དེ་ཚོ་ངས་རྩ་བ་ཉིད་ནས་ཧ་གོ་གི་མེད། ངས་ལབ་པ་ནང་བཞིན་ངས་མོ་རང་གི་བརྙན་གཅིག་རང་དེ་བ་དེ་མདང་དགོང་ངས་བརྒྱུད་སྤེལ་བྱེད་རྒྱུ་དེ་རེད། ད་དེ་ནས་སྤྱིར་བཏང་ཡག་ཤོས་བྱུང་ན་ང་ཚོ་གི་བུ་བུ་མོ་ག་འདྲ་ཅིག་ཡིན་ན་སོ་སོ་གི་ཁྱོ་ག་བཟའ་ཟླ་དེ་མི་རིགས་སོ་སོའི་མི་རིགས་ཀྱི་ལེན་ཐུབ་པ་ཡིན་ན་ད་དེ་དངོས་གནས་ཁོ་རང་གི་ད་ཡག་ཤོས་དེ་རེད། རྒྱན་རེད། ལས་འགན་རེད། དངོས་གནས་ཡག་པོ་རེད། ད་ག་རེ་ལབ་དགོས་རེད། ང་ཚོའི་དང་པོ་ནས་མི་རིགས་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དེའི་སྒང་ལ་བོད་ཕྱི་ནང་གཉིས་ལ་ཁ་འཐོར་ཡང་འཐོར་ཆགས་བྱས་ནས་ང་ཚོའི་མི་རིགས་ལ་ཏན་ཏན་དཀའ་ངལ་ཡོད་རེད། དེ་བྱེད་དུས་སུ་འདྲ་བོ་ཅིག་ན་སོ་སོའི་མི་རིགས་དེ་སོ་སོའི་མི་རིགས་མཉམ་དུ་ཆང་ས་བརྒྱབ་ཐུབ་པ་ཡིན་ན་དེ་དངོས་གནས་ཧ་ཅང་གི་ཡག་པོ་རེད། ད་མིའི་ལུང་པ་ལ་ཁ་འཐོར་ཡང་འཐོར་ལ་གྱར་དུས་ཙམ་པ་ལ་ཚང་མ་གིས་སོ་སོའི་མི་རིགས་ལ་ཆང་ས་བརྒྱབ་ཐུབ་ཀྱི་རེད་ལབ་ཡ་དེ་ཡང་ལབ་ཐུབ་ཀྱི་མ་རེད། མི་རིགས་གཞན་པ་ཅིག་མཉམ་ལ་ཆང་ས་བརྒྱབ་པ་ཙམ་གྱིས་དེ་རྦད་དེ་བོད་པའི་སྤྱི་ཚོགས་ནས་ཕུད་དགོས་ཡ་དང་དེ་བོད་པ་གི་གཞན་དང་ཤ་ཚ་རྩ་བ་ཉིད་ནས་མེད་ཆོག་ཅིག་རེད་ལབ་ནས་དེ་འགྲིག་གི་མ་རེད། རྩ་བ་ཉིད་ནས། མི་རིགས་གཞན་དག་མཉམ་དུ་ཆང་ས་བརྒྱབ་པ་དེ་ང་འདྲ་བོ་ཡིན་ན་བློ་ཕམ་ཡོད་སྤྱིར་བཏང་རེད་བ། ཡིན་ན་བློ་ཕམ་ཡོད་པ་ཡིན་ན་ལས། མི་རིགས་གཞན་དག་མཉམ་དུ་ཆང་ས་བརྒྱབ་པའི་རྒྱུ་མཚན་གྱིས་ཁོ་ལ་བོད་པའི་ཞེན་ཤ་ཚ་ཡོད་མ་རེད། ཁོ་བོད་པ་ལ་དགོས་ཀྱི་མ་རེད་ལབ་ན་དེ་ནོར་འཁྲུལ་རེད། རྩ་བ་ཉིད་ནས་ནོར་འཁྲུལ་རེད། ངའི་གྲོགས་པོ་དེ་འདྲའི་ཧ་ཅང་གི་སེམས་ཐག་ཉེ་བོ་གི་གྲོགས་པོ་དེ་འདྲའི་ནང་ལོགས་ལ་མི་རིགས་གཞན་དག་མཉམ་དུ་ཆང་ས་བརྒྱབ་བསྡད་པ་ཡོད་རེད། ཡིན་ན་ལས་དེ་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ཆེད་དུ་ལས་ཀ་ནུས་པ་ཐོན་པ་རྒྱུན་རིང་པོ་རྒྱུན་རིང་པོ་བྱས་པ་མ་ཟད་ལས་ཀ་སྤུས་དག་པོ་བྱེད་མཁན་དེ་འདྲ། ཤེས་ཡོན་འཇོན་ཐང་ནུས་པ་ཆ་ཚང་ཡོད་མཁན། ལྷག་པར་དུ་བོད་མི་རིགས་ལ་ཤ་ཚ། བོད་རང་བཙན་ལ་ཤ་ཚ་ཡོད་མཁན་དེ་འདྲ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ངས་ད་ལྟ་ག་རེ་ཞུ་དགོས་ལབ་ན་བོད་པའི་གཞོན་སྐྱེས་ཚོ་གིས་སོ་སོའི་མི་རིགས་དང་མཉམ་དུ་གཉེན་སྒྲིག་ཐུབ་པ་ཡིན་ན་ད་དེ་ཡག་ཤོས་རེད། དེ་དགོས་ཀྱི་ཡོད་རེད། ད་དེ་མ་བྱུང་ཡིན་ན་ནི་མི་རིགས་གཞན་པ་ཅིག་མཉམ་དུ་གཉེན་སྒྲིག་ཚར་བའི་རྗེས་ལ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཕར་ཕུད་ནས་མི་རིགས་དེ་ཉུང་ནས་ཉུང་རུ་གཏོང་ན་དེ་ང་ཚོ་འགྲིག་གི་མ་རེད་ཟེར་ངས་དེ་ཞུ་གི་ཡོད། དེ་ནས་རྣམ་པ་ཚོ་ཚང་མ་གིས་གང་ལྟར་རྡོག་རྡོག་དེ་ད་ང་ཚོ་རང་བཙན་མེད་པའི་དཀའ་ངལ་དེ་ག་དུས་ཡིན་ན་མ་བརྗེད་པ་བྱེད་ཀྱི་ནས་སྒེར་གྱི་ཅིག་སྤྱི་ཚོགས་འཚོ་བ་གི་བརྙན་བཟོ་གི་ཡོད་ན་འདྲ། རྩོམ་འབྲི་གི་ཡོད་ན་འདྲ། ག་རེ་ཡིན་ན་ཅིག་རང་བཙན་དང་འཐབ་རྩོད་ཀྱི་སྐོར་ལ་ཟ་དང་ཟོ་ནས་འབྲི་ཐུབ་ཡ་བཤད་ཐུབ་ཡ་བྱུང་བ་ཡིན་ན་ད་དེ་སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་བའི་ཐོག་ནས་བོད་པ་ཅིག་གི་འགན་འཁྱེར་བ་ཆགས་ཀྱི་ཡོད་རེད། ངས་དེ་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ།